ས་ར་ནང་གི་བོད་གསན་གཟིགས་གནང་མཁན་གྱི་རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་ཞུ་བ་དང་སྦྲགས། དེ་རིང་དྲ་གྲོགས་ཅིག་གིས་འབོད་སྐུལ་གནང་བ་གཞིར་བཟུང་གིས། སྐྱིད་རོང་ཇོ་བོ་གི་བཞུགས་ཡུལ་འཕགས་པ་ལྷ་ཁང་དང་བོད་བཙན་པོའི་གདུང་རྒྱུད་གུང་ཐང་རྒྱལ་པོའི་གི་རྒྱལ་ས་རྙིང་པ་དེ་བོད་ཆེན་པོའི་ཤར་ལྷོ་ནུབ་བྱང་ས་ཕྱོགས་གང་དུ་ཡོད་མེད་ས་ཁྲ་གི་ལམ་ནས་ངོ་སྤྲོད་མདོར་བསྡུས་ཅིག་ཞུ་ཡ་ཡིན། ཐོག་མར་ང་ཚོ་བོད་ཀྱི་རྒྱལ་ས་ལྷ་ས་གི་ཕོ་བྲང་པོ་ཏཱ་ལ་ལ་མར་སྣེ་བྱས་པའི་ཡར་སྣེ་སྐྱིད་རོང་ཇོ་བོ་བཞུགས་ས་གི་ས་ཆ་དེ་འདི་རེད། འདི་གཉིས་ཀྱི་བར་གྱི་ལམ་ཐག་དེ་ད་འདི་ཤར་མི་འདུག་ས་ཁྲ་དེ་ཚུར་ཆུང་རུ་བཏང་ན་ཤར་གི་མི་འདུག་ཡིན་ན་ཡང་དེ་རེད་ཤག་ཀི་ལོ་མི་ཊར་800་ལྷག་ཙམ་གྱི་མོ་ཊ་ཆུ་ཚོད་13་ཡས་མས་དེ་འདྲ་ཅིག་འགྲོ་དགོས་ཀྱི་འདུག་བ། ལྷ་ས་ནས་གཞིས་ཀ་རྩེ་ནས་བྱས་ནས། གཉའ་ལམ་དཀར་གསལ་དིང་རི་ནས་བྱས་ནས་ཡར་ཡོང་དགོས་ཀྱི་ཡོད་རེད། གུང་ཐང་རྒྱལ་པོ་གི་རྒྱལ་ས་དེ་འདི་རེད། འདི་ལ་སྔོན་མ་ཡིན་ན་རྫོང་ཁ་ཟེར་གྱི་ཡོད་རེད། དེང་སང་སྐྱིད་རོང་རྫོང་ཟེར་ནས། འོག་གི་སྐྱིད་རོང་གི་མིང་དེ་ཡར་འཁྱེར་འོང་ནས་ནི་རྫོང་དེ་འདི་ལ་བཙུགས་ཀྱི་འདུག་བ། སྔོན་མ་ཡིན་ན་སྐྱིད་རོང་རྫོང་། ཨ་ནི་རྫོང་ཁ་རྫོང་རྫོང་གཉིས་རེད། ལོགས་ཀ་རེད་འདུག་བ། རྫོང་ཁ་ནས་སྐྱིད་རོང་ལ་མར་སོང་བ་ཡིན་ན་ཀི་ལོ་མི་ཊར་60་70་ཅིག་རེད། སྔོན་མ་ཡིན་ན་རྐང་ཐང་ལ་ཉི་མ་གཉིས་འགྲོ་དགོས་ཀྱི་རེད་ཟེར་གྱི་འདུག་བ། ད་འདི་ཅི་ཟེར་ཤོག་དང་འདི་དེང་སང་གི་སྐྱིད་རོང་རྫོང་ཟེར་དེ་རེད། ད་སྔོན་མ་འདི་ལ་རྫོང་ཁ་ཟེར་གྱི་རེད་ཟེར་ངས་ཞུས་ཡིན་པ། དེང་སང་སྐྱིད་རོང་གི་མིང་དེ་ཡར་འཁྱེར་འོང་ནས་སྐྱིད་རོང་རྫོང་ཟེར། རྫོང་ཁ་དང་སྐྱིད་རོང་དང་འདི་ཚོ་དེ་རྫོང་གཅིག་བཟོས་ཀྱི་ཡོད་རེད་བ། ད་འདི་གུང་ཐང་རྒྱལ་པོ་གི་རྒྱལ་ས་དེ་ཆགས་ཀྱི་འདུག་བ། ང་ཚོ་བོད་སིལ་བུར་འཐོར་བའི་རྗེས་ལ་རྒྱལ་ཕྲན་མང་པོ་ཞིག་བྱུང་ཡོད་རེད་བ། དེ་ཚོའི་ནང་ལོགས་ནས་ནི་བོད་བཙན་པོའི་གདུང་རྒྱུད་ཅིག་གིས་དབང་བསྒྱུར་བའི་ད་གུང་ཐང་རྒྱལ་རབས་རིམ་པ་མང་པོ་མར་བྱུང་ཡོད་རེད་བ། སྐད་གྲགས་ཆེན་པོ། འོ་དེ་གི་རྒྱལ་ས་དེ་འདི་ཆགས་ཀྱི་ཡོད་རེད། སྤྱིར་བཏང་རྒྱལ་ས་དེ་ད་ཁག་མ་གཉིས་གསུམ་ཅིག་ལས་ཡག་པོ་མང་པོ་རྒྱལ་རབས་སྔོན་རྗེས་ཀྱི་དེ་འདྲ་བྱུང་ཡོད་ས་རེད་དེ། ད་གཞུག་ལ་གཙང་པ་རྒྱལ་པོ་གིས་གུང་ཐང་རྒྱལ་རབས་དེ་རྩ་གཏོར་བཏང་བ་རེད་བ། དེ་གི་སྔོན་ལ་ས་སྐྱ་དང་ཕག་གྲུ་དང་རིན་སྤུངས་འདི་ཚོའི་སྐབས་སུ་གི་ཞེ་པོ་བྱས་ཡོད་ས་མ་རེད། ད་གཞུག་ལ་རྩ་གཏོར་འགྲོ་བའི་སྐབས་ཀྱི་ད་ཁོ་རང་གི་རྒྱལ་ས་ཟེར་ན་རེད། ཕོ་བྲང་དེ་ཕལ་ཆེར་འདི་ཡིན་པའི་བཟོ་འདྲ་བྱས་འདུག་ད་འདི་གི་གྲོང་ཁྱེར་ཟེར་དགོས་རེད། གྲོང་རྡལ་ཟེར་དགོས་རེད། དེ་གི་མར་སྣེ་དེ་བ། འདི་ས་ཆ་དངོས་སུ་སོང་བ་ཡིན་ན་འདི་ཡར་ཡང་ས་ཡར་ཁང་མཐོན་པོ་བྱས་ནས་ཀྱི་གནའ་བོའི་རྫོང་བརྩིགས་ས་ལ་ཡར་ས་མཐོན་པོ་དེ་ནས་ཁ་བརྩིགས་རེད་བ། འོ་དེ་ཏག་ཏག་ཡོད་བསྡད་པ་ཅིག་རེད། ད་ས་ཁྲ་ལས་ཀྲི་ནང་ལོགས་ནས་ཞིབ་ཕྲ་མཐོང་གི་མ་རེད་བ། ཨ་ནི་ཁ་ཤོ་འདྲ་བོ་དེ་འདྲ་མ་གཏོགས་ཀྱི་ད་ལྟ་དམིགས་བསལ་གྱི་ཡོད་ས་མ་རེད། ཁ་ཤོ་གཅིག་ལ་རྡོ་སི་འདྲ་བོ་ཅིག་འདུག་ད་འདི་ད་ལྟ་དབུས་གཙང་རིག་མཛོད་ཀྱི་ནང་ལོགས་ལ་བཞག་གི་འདུག་བ། གུང་ཐང་རྒྱལ་རབས་ཀྱི་གནའ་ཤུལ་ཡིན་ཟེར་དེ་འདྲ་ཅིག་འདུག་ད་དེ་གིས་ཅིག་ཧ་གོ་ཐུབ་པའི་ཅིག་རེད་ཤག་འདི་ཧི་མ་ལ་ཡའི་བོན་ཟེར་གྱི་དྲ་རྒྱ་དེ་གི་ནང་ལོགས་ལ་བཞག་འདུག་བ། དེ་གི་ཕུ་བ་མཆོད་རྟེན་འདྲ་བོ་ཅིག་དེ་ཡར་བལྟས་ཚེ་ཁ་མཐོན་པོ་འདྲ་ཅིག་ཡོད་མེད་དེ་ད་ནི་ངས་རྟགས་བརྒྱབ་ས་གི་གྲོང་ཚོ་དེ་གི་མར་ཤར་ལྷོའི་ཕྱོགས་ཀྱི་མདོག་འདྲ་དེ་ཆགས་བསྡད་ཤག་དེ་ནས་བོད་ལྗོངས་ཉིན་རེའི་ཚགས་པར་གྱི་ནང་ལོགས་ལ་པར་འདི་འདྲ་ཅིག་བཞག་ཤག་ད་འདི་གི་མཆོད་རྟེན་ཡོད་ས་དེ་དང་དེ་གི་གྱང་རལ་དེ་ཚོ་དེ་ད་ནི་ངས་རྟགས་བརྒྱབ་ས་དེ་དང་། ཨ་ནི་ད་ལྟ་ཧི་མ་ལ་ཡའི་བོན་ནང་ལོགས་ལ་ཅིག་མཐོང་གི་འདུག་བ། འོ་དེ་གི་ས་ཆ་དེ་རེད་ཤག་གུང་ཐང་རྒྱལ་པོའི་གི་རྫོང་ཁྱུང་རྫོང་དཀར་མོ་ཟེར་དེ་ཕལ་ཆེར་ཡིན་བསམ་སོང་། འོ་དེ་གི་ཁ་ཤོ་དེ་རེད་འདུག་བ། འོ་དེ་སྐྱིད་རོང་ཇོ་བོ་བཞུགས་ཡུལ་ངོ་སྤྲོད་བྱེད་པའི་སྐབས་སུ་ཁོ་ལམ་ཁ་ཡང་འཁེལ་གྱི་འདུག་ལ། འདི་ཡང་བོད་བཙན་པོའི་གདུང་རྒྱུད་ཀྱི་རྒྱལ་ཕྲན་ཅིག་གི་རྒྱལ་ས་ཡིན་ཙང་། ཨ་ནི་དེ་ཞོར་ཙམ་ཅིག་ཞུས། ད་ཞིབ་ཕྲ་མི་དགོས་པ་བྱས། ད་དེ་ནས་ད་མདོའི་ས་ཁྲ་གཞིར་བཟུང་གི་རྫོང་ཁག་དེང་སང་གི་སྐྱིད་རོང་རྫོང་ནས་ད་གནའ་སྔ་མོ་གི་སྐྱིད་རོང་ལ་མར་ཕྱིན་པ་ཡིན་ན། ད་འདི་ལ་དེང་སང་ཡང་སྐྱིད་རོང་རེད། སྐྱིད་རོང་གྲོང་རྡལ་ལབ་ཀྱི་འདུག་བ། རྫོང་ཁག་ལ་སྐྱིད་རོང་རྫོང་ཟེར་ནས་རྫོང་གི་ལྟེ་གནས་དེ་བྱས། འདི་ལ་སྐྱིད་རོང་གྲོང་རྡལ་ཟེར་གྱི་འདུག་ དེ་བྱེད་དུས་ད་སྐྱིད་རོང་གྲོང་རྡལ་ཟེར་དེང་སང་མིང་བཏགས་བསྡད་ཡག་གི་ས་ཆ་དེ། གཙོ་བོ་འདྲ་བོ་དེ་འདི་རེད་ཤག་ད་འདི་གི་ནང་ལོགས་ལ་སྐྱིད་རོང་ཇོ་བོ་བཞུགས་ཡུལ་གྱི་འཕགས་པ་ལྷ་ཁང་དང་དེ་ཚོ་ཚང་མ་ཚུད་བསྡད་ཅིག་དེ་ནས་སྐྱིད་རོང་གི་ཆུ་དེ་དེད་ནས་འདི་ནས་ཡར་ཕྱིན་པ་ཡིན་ན་རྫོང་ཁ་སླེབས་འགྲོ་གི་ཡོད་རེད་བ། ད་འདི་ནས་ཡར་ཙམ་ཕྱིན་པ་ཡིན་ན། བྱམས་བྲིས་ལྷ་ཁང་མ་རེད། ད་སྲོང་བཙན་སྒམ་པོའི་སྐབས་ཀྱི་ལྷ་ཁང་དེ་འདྲས་ད་སྐད་གྲགས་ཆེན་པོ་ཁ་ཤས་ཡོད་རེད་འདི་ནང་ལོགས་ལ། སྐྱིད་རོང་ཇོ་བོ་འདི་ཡང་སྲོང་བཙན་སྒམ་པོའི་སྐབས་ཀྱི་དེ་བྱེད་དུས་ད་ཞེ་དྲག་གི་ལོ་རྒྱུས་ཀྱི་ཆ་ནས་རྙིང་པ་ཆགས་བསྡད་ཡོད་རེད་བ། ཚུར་ཁྱེར་བཏང་བ་ཡིན་ན་འདི་རེད། ད་ད་ལྟ་འཕགས་པ་ལྷ་ཁང་དེ་འདི་ཡིན་པའི་བཟོ་འདྲ་ཅིག་འདུག་དེ་གི་པར་རིས་དེ་འདྲའི་ད་ལྟ་ཕེ་སི་བུག་ཅིག་གི་ནང་ལོགས་ལ་འདུག་འདི་མང་ཡུལ་གུང་ཐང་ཟེར་ནས་ཕེ་སི་བུག་ཅིག་འདུག་དེ་གི་ནང་ལོགས་ལ་དགོན་པ་དེ་གི་པར་རིས་དེ་འདྲའི་མཇལ་ཡ་འདུག་དེ་ནས་རྩ་བའི་སྐྱིད་རོང་དེ་ས་སྐྱིད་པོ་ཞེ་པོ་ཅིག་ངས་དེ་ཉིན་སྔོན་མ་བཅས་ལ་ཅིག་ཞུས་ཡིན་པ། ཧི་མ་ལ་ཡ་རི་རྒྱུད་ཀྱི་གངས་རི་འདི་ཚོ་གི་ཁོང་གསེང་དང་ཨ་ནི་བོད་ཀྱི་ད་ལྟ་སྤོ་བོ་གི་དེ་ཉིན་ཆུ་མདོག་དང་ཡིད་འོང་དེ་ཚོ་ངས་ཞུས་ཡིན་པ། དེ་ནང་བཞིན་གྱི་གངས་རི་གི་མཐའ་བསྐོར་བསྡད་པའི་དཀྱིལ་ལ་ཡང་ས་སྐྱིད་པོ་ཞེ་པོ་དེ་འདྲ། ཨ་ནི་སྐྱིད་རོང་ཟེར་ཡ་དེ་ས་སྐྱིད་པོ་ཞེ་པོ་ཅིག་ཡོད་པའི་སྐད་ཆ་རེད་བ། དེ་ནས་སྐྱིད་རོང་ཇོ་བོ་གི་ལོ་རྒྱུས་ནི་ད་མང་པོ་ངས་ཞུ་དགོས་ཡ་གང་ཡང་མི་འདུག་དེང་སང་དྲ་རྒྱ་དང་བརྙན་དེ་འདྲའི་ནང་ལ་མང་པོ་ཅིག་གསུང་གི་འདུག་རྩ་བའི་སྲོང་བཙན་སྒམ་པོའི་སྐབས་ཀྱི་ནི་འཕགས་པ་མཆེད་བཞི་ཟེར་ནས་ཇོ་བོ་སྤུན་མཆེད་བཞི་ཡོད་པའི་ནང་ལོགས་ཀྱི་གཅིག་བྱས། བོད་ཀྱི་ས་ཆ་ནས་ད་དང་པོ་བཞུགས་ས་དེ་དང་པོ་ཟེར་ན་མི་འདུག་ད་གཙོ་བོ་དེ་སྐྱིད་རོང་སྐྱིད་རོང་འདི་རེད་བ། ད་དེ་བ་ལས་སྲོང་བཙན་སྒམ་པོའི་སྐབས་ནས་བྱས་ནས་བཞུགས། ད་སྐྱིད་རོང་ནས་ཐོག་མར་ཁོང་ཚོ་ཆོས་ཐོག་ལ་ཕེབས་ཡོང་དུས་ཙོམ་ལ་བཞུགས་རེད་བ། ད་ཙོམ་དེ་འདི་བ་རེད། བལ་ཡུལ་ཁོངས་གཏོགས་ཀྱི་ཙོམ་ལ་ལོ་ལྔ་དྲུག་ཅིག་བཞུགས། དེ་ནས་ནུབ་ར་ནས་བྱས་ནས་འདི་གློ་མི་ཟི་ཐང་ར་བ། དེ་གློ་མ་དགའ་ཆོས་སྒང་འགྲོ་གི་རོགས་པ་ཅིག་ཚུར་གདན་འདྲེན་ཞུ་ཡོང་བ་རེད་ཟེར་དེ་རེད། དེ་ནས་རྒྱ་གར་ནས་བྱས་ནས་ད་ད་ལྟ་རྡ་རམ་ས་ལ་འོ་འདི་ལ་བཞུགས་བསྡད་ཡོད་རེད་བ། དེ་ནས་བོད་ཀྱི་ལྷ་གཅིག་གི་ནང་ལོགས་ནས་ད་རྡ་རམ་ས་འདི་ཡོད་འདི། སྐྱབས་བཅོལ་ལ་ད་ཁོང་ཐེངས་མ་མང་པོ་ཕེབས་པའི་ལོ་རྒྱུས་བཤད་ཡོད་ལེ་རེད། གོར་ཁ་གི་དམག་བརྒྱབ་ཡོང་དུས་ནས་མར་བོད་དབུས་ཕྱོགས་ལ་ལྷ་ས་ལ་བྲོས་བྱོལ་ཐེངས་གཉིས་ཕེབས། ད་རྒྱ་ནག་གི་མི་ནས་ཡར་དམག་བརྒྱབ་བཙན་འཛུལ་བྱས་ཡོང་བའི་སྐབས་སུ་ཨ་ནི་བལ་ཡུལ་ནས་ཚུར་ང་ཚོ་བོད་པ་བཙན་བྱོལ་བ་ནང་བཞིན་བྱས་ནས་ད་ལྟ་བཙན་བྱོལ་ལ་ཕེབས་ནས་རྡ་རམ་ས་བཞུགས་བསྡད་ཡོད་རེད་བ། ཨོ་དེ་ཞུ་མི་དགོས་པ་བྱས། གཙོ་བོ་འདྲ་བོ་དེ་ད་དྲ་གྲོགས་ཁོང་གིས་གསུང་བ་ཡིན་ན་ད་སྐྱིད་རོང་དེ་ག་བ་ཡོད་རེད། ས་ཁྲ་གི་ནང་ལོགས་ནས་བསྟན་རོགས་ཀྱིས་གསུང་ཡོང་དུས། སྐྱིད་རོང་དེ་དེང་སང་གི་དབང་དུ་བྱས་པའི་ད་ནེ་པ་ལི་གི་ཕལ་ཆེར་ས་མཚམས་འདྲ་བོ་ཆགས་བསྡད་ཡོད་རེད། དེང་སང་གི་སྐྱིད་རོང་རྫོང་ནས་མར་ལྷོ་ཕྱོགས་ལ་རྐང་ཐང་ཉི་མ་གཉིས། ད་མོ་ཊ་ཆུ་ཚོད་ག་ཚོད་འགྲོ་དགོས་ཡོད་ན་ཀི་ལོ་མི་ཊར་60་རེ་ཡར་སོང་ཅིག་གུ་གལ་ནང་ཡིན་ན་69 70་དེ་འདྲ་ཤར་གི་འདུག་བ། དེ་ནས་མཚམས་ཐང་འདྲ་བོ་གཅིག་འདི་པེན་ཀུ་མཚོ་ཟེར་མཚོ་འདི་ཡང་མངོན་གསལ་དོད་པོ་ཡོད་རེད། ས་ཁྲ་གི་ནང་ལོགས་ནས། དེ་གི་མཚོ་འདི་ད་ལྟ་སྐྱིད་རོང་གི་དེའི་པ་རུག་ད་ར་ལ་ནི་གུང་ཐང་ལ་ཁ་ཟེར་ནས་གུ་རུ་རིན་པོ་ཆེ་ལྷོ་ནུབ་སྲིན་པོའི་ཡུལ་ལ་འཕུར་འགྲོ་ས་གི་ད་ལ་དེ་རེད་ཟེར་ཡ། ད་འདི་གི་ཧི་མ་ལ་ཡའི་གི་རི་རྒྱུད་འདི་ལས་ནི་མི་ལ་རས་པ་གི་ད་སྒྲུབ་ཕུག་ད་དེ་ནི་གནས་མང་པོ་ཞེ་པོ་ཅིག་མཇལ་ཡ་ཡོད་བསྡད་པ། དེ་ཚོ་དེ་ཞུ་མི་དགོས་པ་བྱས། ད་གང་ལྟར་བོད་ཀྱི་རྒྱལ་ས་ལྷ་ས་དེ་འདི་བྱས། ཨ་ནི་གཞིས་ཀ་རྩེ་དེ་འདི་བྱས། ཨ་ནི་བལ་ཡུལ་གྱི་རྒྱལ་ས་ཀ་ཐ་མན་གྲུ་དེ་འདི་བྱས། དེ་ནས་བལ་ཡུལ་གྱི་གློ་མི་ཟི་ཐང་དེ་འདི་བྱས་པ་ཡིན་ན། ད་སྐྱིད་རོང་ཟེར་ཡ་དེ་ག་བ་ཡོད་མེད་དེ་ཤོག་ཤོག་ཅིག་གོ་ཧ་གོ་ཐུབ་ཡ་འདྲ་བོ་ཅིག་ཨ་ནི་ཡུལ་དངོས་ཀྱི་པར་རིས་དེ་འདྲ་ད་ངས་ག་རག་མ་སོང་། ཡིན་ན་ཡང་ད་འདི་ཅིག་གཟིགས་རྒྱབ་པ་ཡིན་ན། ཨ་ནི་ག་འདྲ་འདྲ་བོ་ཅིག་ཡོད་ས་རེད་ཁོ་དེ་ཧ་གོ་ཐུབ་ཡ་ཅིག་རེད་བ། འདི་ལྷོ་ནས་བྱང་ལ་ཡར་པར་རྒྱག་ཡོང་བ་ཅིག་རེད། འདི་ནས་མར་གཞུག་ལ་མར་སོང་བ་ཡིན་ན་བལ་ཡུལ་གྱི་ས་ལ་ཐུག་འགྲོ་གི་ཡོད་རེད། ཁྱོད་དེ་དེ་ནས་ལར་སོང་བ་ཡིན་ན་ད་འདི་རྫོང་ཁ། སྐྱིད་རོང་རྫོང་ལ་ཡར་སླེབས་འགྲོ་གི་ཡོད་རེད། ཨ་ནི་དེ་འདྲ་འདྲ་བོ་ཅིག་ཡིན། ཨ་ནི་མང་པོ་ཞུ་ཡ་སྐད་མི་འདུག་ཚང་མ་ལ་བཀྲ་ཤིས་བདེ་ལེགས།